ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་སུད་སི་གི་ནང་སྐུ་གྲོངས་འདུག། གོང་ས་མཆོག་གིས་སེམས་བཟང་གི་ཤེས་ཡོན་དང་འབྲེལ་བའི་སྐོར་ལ་བཀའ་སློབ་སྩལ་འདུག། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད་ཕྱག་ལས་གནང་རྒྱུ་ཡིན་ཚུལ་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2147་བོད་ཟླ་9་པའི་ཚེས་4་དང་། སྤྱི་ལོ་2020་ལོའི་ཟླ་བ་10་པའི་ཚེས་20་རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ན་ནིང་ལོ་མཇུག་ནས་རྒྱ་ནག་ནས་བྱུང་བའི་ཁོ་ཝིཌ་19་ཏོག་དབྱིབས་ནད་ཡམས་གསར་བ་གང་སར་ཁྱབ་ནས། ད་ལྟའི་བར་དུ་འཛམ་གླིང་ཁྱོན་ཡོངས་སུ་མི་གྲངས་ས་ཡ་40་ཙམ་ལ་ནད་ཡམས་དེ་ཕོག་ཡོད་པ་དང་། མི་གྲངས་ས་ཡ་1་དང་འབུམ་2་ལྷག་འདས་གྲོངས་སུ་གྱུར་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཀྱང་ད་དུང་མུ་མཐུད་དུ་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་རང་ཁྱིམ་ན་རྒྱང་སྲིང་ཞུ་བཞིན་ཡོད། ང་དཔལ་ལྡན་རྒྱལ་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་སུད་སི་གི་ནང་སྐུ་གྲོངས་འདུག། རྒྱ་ནག་གི་བཙོན་ཁང་དུ་བཙོན་འཇུག་དུས་ཡུན་རིང་ཤོས་ཀྱིས་མི་ལོ་37་གྱི་རིང་ལ་བཙོན་ཁང་དུ་སྡུག་སྦྱོང་མནར་གཅོད་མྱོང་བ་དང་། བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས། སྤྱི་ལོ་2002་ཀྱི་ལོ་མན་ཇུ་གི་མཚན་ཐོག་ནས་ཨ་མི་རི་ཀའི་ནང་ཕེབས་ཏེ། ཕྱིས་སུ་ཡོ་རོབ་ཀྱི་སུད་སི་རྒྱལ་ཁབ་ནང་ལ་ཕེབས་ནས་གནས་སྡོད་བྱས་ཡོད་པ་ཁོང་། ཉེ་ལམ་སྤྱི་ཟླ་10་པའི་ཚེས་17་ཉིན་དགུང་ལོ་93་གི་ཐོག་དགོངས་པ་རྫོགས་ཡོད་པ་རེད། སྟག་སྣ་འཇིགས་མེད་བཟང་པོ་ལགས་སྤྱི་ལོ་1965་ལོ་སློབ་ཕྲུག་ཚོ་ཉེས་རྡུང་བཏང་བ་དང་། སློབ་གསོ་ངན་པ་སྤྲད་པར་ཉེས་འཛུགས་ཀྱིས་འཛིན་བཟུང་བྱས་ཡོད་ན་ཡང་། དོན་གྱིས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ལ་ལོག་སྤྱོད་པ་ཞེས་མི་མང་ལ་ངོ་རྒོལ་བྱེད་དུ་བཅུག་པར་ཁོང་གིས་ངོས་ལེན་མ་བྱས་པར་བརྟེན་ལོ་3་གྱི་རིང་ལ་བཙོན་འཇུག་དང་། དེ་ནས་སྤྱི་ལོ་1970་ལོར་སླར་ཡང་ལོ་10་གི་བཙོན་འཇུག་གིས་སྡུག་སྦྱོང་མནར་གཅོད་མྱངས་ཡོད་ཅིང་། དེ་ནས་ཕྱི་ལོ་1983་ལོར་བཙོན་འཇུག་ཐེངས་གསུམ་པའི་སྐབས་ལོ་15་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་ཐོག་ཁོང་གིས་བོད་རང་བཙན་གྱི་སྐད་འབོད་བྱས་པར་བརྟེན་བསྐྱར་དུ་ལོ་5་གི་བཙོན་འཇུག་དུས་ཡུན་སྤར་ཡོད་པ་རེད། དེ་ནས་ཕྱི་ལོ་1991་ལོར་སུད་སི་གི་གཞུང་འབྲེལ་མི་སྣ་གྲྭ་བཞི་བཙོན་ཁང་ནང་ལ་གཟིགས་སྐོར་གནང་སྐབས། ཁོང་གིས་སྐད་འབོད་ཀྱིས་བཙོན་འཇུག་གི་དུས་ཡུན་བསྐྱར་དུ་ལོ་8་སྤར་བ་བཅས། ཁྱོན་བསྡོམས་མི་ལོ་37་གྱི་རིང་ལ་རྒྱ་ནག་གི་བཙོན་ཁང་དུ་སྡུག་སྦྱོང་མནར་གཅོད་ཚད་ལས་འདས་པ་མྱོང་བའི་བོད་དོན་འཐབ་རྩོད་པ་ཞིག་དང་། བཙོན་དུས་ཀྱི་དུས་ཡུན་རིང་ཤོས་ཀྱི་ཆབ་སྲིད་བཙོན་པ་ཟུར་པ་ཞིག་ཆགས་ཡོད་པ་རེད། སྟག་སྣ་འཇིགས་མེད་བཟང་པོ་ལགས་ཉེ་ལམ་ཕྱི་ཟླ་10་པའི་ཚེས་19་ཉིན་དགུང་ལོ་93་གྱི་ཐོག་སུད་སི་གི་ནང་སྐུ་གྲོངས་འདུག། ཕྱི་ཟླ་10་པའི་ཚེས་19་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཉིན་རྒྱབ་ལས་ཁུངས་ཁག་སྒོ་བརྒྱབ་སྟེ་ཁོང་ལ་མྱ་ངན་གུས་འདུད་ཞུས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་ཁུ་རེན་གྱི་ཨེ་ཌི་ཁམ་ཞེས་པའི་ཤེས་ཡོན་ཚོགས་པས་ཇི་ལྟར་གསོལ་བ་བཏབ་པ་བཞིན། སེམས་བཟང་གི་ཤེས་ཡོན་དང་འབྲེལ་བའི་སྐོར་ལ་བཀའ་སློབ་སྩལ་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡུཀ་རེན་གྱི་ཨེ་ཌི་ཁམ་ཞེས་པ་སིའི་ཤེས་ཡོན་སློབ་གསོའམ་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་ཤེས་ཡོན་གོང་འཕེལ་ཐོག་ལས་འཆར་སྤེལ་མཁན་གྱི་ཚོགས་པས་ཇི་ལྟར་གསོལ་བ་བཏབ་པ་ལྟར། འདི་ཚེས་20་ཉིན་བཞུགས་སྒར་ཕོ་བྲང་ནས་དྲ་ལམ་ཐད་གཏོང་བརྒྱུད་སེམས་བཟང་གི་ཤེས་ཡོན་དང་འབྲེལ་བའི་སྐོར་བཀའ་སློབ་སྩལ་སྐབས། You see, totalitarian system is not fit with human being as a social animal, not fit. Individual freedom. ང་ཚོ་མི་ཆུང་དུས་རང་བཞིན་ལྷན་སྐྱེས་ཀྱི་རིན་ཐང་ལྡན་པའི་གཞན་ཕན་གྱི་བསམ་བློ་དེ་ཡོད། རིམ་པས་གལ་གནད་ཆུང་བ་ངའི་རྒྱལ་ཁབ། ངའི་རིག་གཞུང་། ངའི་སྐད་ཡིག་ཞེས་པའི་ཐོག་བསམ་བློ་བཏང་གི་ཡོད། ཡིན་ནའང་བསམ་བློ་གཏིང་ཟབ་པོ་བཏང་བ་ཡིན་ན་ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་རེད། ཚང་མ་འཛམ་གླིང་འདིའི་ནང་གནས་དགོས་ཀྱི་ཡོད་པ་རེད། ཨུ་རུ་སུ་ནང་གུ་ཡངས་ཅན་གྱི་འགོ་ཁྲིད་ཁག་ཅིག་གིས་གཅིག་སྡུད་ཀྱི་སྲིད་གཞུང་ལམ་ལུགས་ལ་འགྱུར་བ་བཏང་ཡོད་པ་རེད། ད་ལྟ་གཅིག་ལ་གཅིག་བརྟེན་གྱི་སྤྱི་ཚོགས་འདིའི་ནང་མི་སྒེར་གྱི་བསམ་བློའི་རང་དབང་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་སོང་ཙང་གཅིག་སྡུད་སྲིད་གཞུང་གི་ལམ་ལུགས་དེ་དུས་ཚོད་ཡོལ་ཟིན་པ་ཞིག་རེད། ང་ཚོའི་མི་ཚེའི་ནང་དངོས་ཡོད་མིན་པའི་གནས་སྟངས་ལ་བལྟས་ནས་བསྡད་ན་གཏིང་ཟབ་ཀྱི་ཐོག་ནས་བདེ་སྐྱིད་ཡོང་ཐུབ་ཀྱི་མ་རེད། དེ་སོང་བློ་ཡངས་པོའི་ཐོག་ནས་གཅིག་གྱུར་གྱི་འདུ་ཤེས་དེ་དགོས་ཀྱི་རེད་ཅེས་བཀའ་གནང་སོང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ལྟའི་དཀའ་རྙོག་ཆེ་བའི་དུས་འདིར་དགེ་རྒན་ཞིག་གི་ངོས་ནས་བྱམས་སྙིང་རྗེ་དང་འགན་འཁུར། དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་སྐོར་མ་འོངས་སྦྱོང་བརྡར་གང་འདྲ་ཞིག་སྤྲད་ན་ལེགས་སམ་བཀའ་འདྲི་ཞུས་པར། And modern education, I think, should include education about our mind, about psychology, these things. དགེ་རྒན་ཚོས་གཞོན་སྐྱེས་ཚོར་མ་འོངས་མདུན་ལམ་ལམ་སྟོན་བྱེད་ཡ་དེ་གལ་ཆེན་པོ་རེད། ཡིན་ནའང་ད་ལྟའི་ཤེས་ཡོན་ལམ་ལུགས་འདི་ཕྱི་དངོས་པོའི་རིན་ཐང་གཞིར་བཞག་ཡིན་པ་དང་། ད་ཆ་འདི་གཅིག་པུས་འདང་གི་མེད་ཙང་། ང་ཚོས་ནང་སེམས་ཀྱི་ཤེས་ཡོན་སློབ་གསོའི་ཐོག་ཤུགས་རྒྱབ་དགོས་པའི་དུས་ཚོད་ཞིག་རེད། འཇིགས་སྣང་དང་ཁོང་ཁྲོ་ང་རྒྱལ་སོགས་ལ་གདོང་ལེན་བྱེད་སྟངས་དེ་ཆོས་ཕྱོགས་ནས་ཡོང་གི་ཡོད་ཀྱང་། གནད་དོན་འདི་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ཤེས་ཡོན་སློབ་གསོའི་ཐོག་ནས་སྦྱོང་བརྡར་སྤྲད་ཐུབ་པ་ཡིན་ན་ཕན་ཐོགས་ཡོད་པ་བཀའ་གནང་སོང་། ཡང་གོ་སྒྲིག་པ་ཞིག་གིས་དེང་སང་གཞོན་སྐྱེས་ནང་སེམས་ཀྱི་དཀའ་ངལ་འཕྲད་སྐབས་ཕ་མ་དང་དགེ་རྒན་ཚོས་དེ་ལས་སྐྱོབ་ཐབས་ཀྱི་ཐབས་ལམ་ག་རེ་ཡོད་ན་ཞེས་བཀའ་འདྲི་ཞུས་པར། I think aim of education to bring peaceful society, peaceful individual. ཤེས་ཡོན་གྱི་དམིགས་ཡུལ་འདི་ཞི་བདེ་ལྡན་པའི་སྤྱི་ཚོགས་དང་ཞི་བདེ་ལྡན་པའི་མི་ཞིག་བསྐྲུན་ཡ་དེ་ཡིན། དེ་ཡོང་བ་ལ་ནང་སེམས་བཟང་པོ་དང་རྣམ་དཔྱོད་ལྡན་པ་ཞིག་དགོས་ཀྱི་རེད་ཅེས་བཀའ་གནང་སོང་། དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་བཤེས་ནོར་བཟང་ལགས་ཀྱིས་དེ་སྔོན་ཁོང་གི་དགེ་ཕྲུག་བསྟན་འཛིན་དབྱངས་ཅན་ལགས་ཀྱིས་ཡུ་ཀེ་རེན་ནང་གི་ཤེས་ཡོན་བློན་ཆེན་གྱི་སློབ་སྟོན་པ་སོགས་གནད་ཡོད་མི་སྣ་ཁག་ཅིག་ལ་འབྲེལ་བ་བྱས་ནས་སིའི་ཤེས་ཡོན་སློབ་གསོའི་སྐོར་གོ་རྟོགས་གང་ལེགས་སྤེལ་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག། ཁོང་ཚོའི་སློབ་གྲྭ་གང་གའི་ནང་གི་ད་སློབ་གྲྭའི་དབུ་འཛིན་རེད་དེ་གལ་ཆེ་གང་ག་ཚུར་བསྡུས་ནས། ཨ་ནི་ང་ཚོ་ཕ་གིར་སླེབས་པའི་སྐབས་ལ་ཡ་འོ་སིའི་ཤེས་ཡོན་སྐོར་ལ་མར་ཨ་ནི་ངས་གསལ་བཤད་བྱས། ཨ་ནི་ཁོ་རང་ཚོ་དེ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་བཀའ་སློབ་ཞུས་ཡིན་ཙང་། ཨ་ནི་གཅིག་དང་གཉིས་ཁོང་ཚོ་མར་འགྲེལ་བཤད་བྱས་བྱས་བདུན་ཕྲག་གཅིག་ཚོགས་དེ་འདྲ་བྱས་བྱས་ཡག་པོ་ཞེ་པོ་བྱུང་སོང་། གོ་སྒྲིག་ཚོགས་པའི་འབྲེལ་ཡོད་མི་སྣ་ཞིག་གིས་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གང་ཉིད་ཀྱི་དགོངས་གཞི་ལྟར་ཡུ་ཀེ་རེན་ནང་འདས་པའི་ཟླ་བ་18ནང་སིའི་ཤེས་ཡོན་སློབ་གསོའི་བསླབ་གཞི་ཁག་ཡུ་ཀེ་རེན་སྐད་ཡིག་ནང་བསྒྱུར་ནས་ཤེས་ཡོན་ལྷན་ཁང་གི་བཀའ་འཁྲོལ་ཐོག་སློབ་གྲྭ་ཁག་26ནང་སློབ་ཁྲིད་བྱས་ཡོད་པ་མ་ཟད། ཤེས་ཡོན་སློབ་སྟོན་པ་2000བརྒལ་བར་དྲ་ལམ་ཐོག་སྦྱོང་བརྡར་སྤྲད་ཡོད་པ་དང་། མ་འོངས་པར་སློབ་གྲྭ་100བརྒལ་བའི་ནང་སློབ་ཁྲིད་བྱེད་ཐུབ་པའི་དམིགས་ཚད་ཟིན་བཞིན་ཡོད་པའི་སྐོར་སྙན་སེང་ཞུས་གནང་སོང་། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ནིའུ་ཛི་ལན་སྲིད་བློན་ལྕམ་ཇེ་སིན་ད་ཨར་ཌེན་མཆོག་རྒྱལ་ཡོངས་འོས་བསྡུའི་ཁྲོད་རྒྱལ་ཁ་ཆེན་པོ་ཐོབ་ནས་བསྐྱར་དུ་སྲིད་བློན་ལ་འོས་འདེམས་བྱུང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འཕྲིན་གསུང་འཕྲིན་ཞིག་གནང་འདུག། གསུང་འཕྲིན་དེའི་ནང་དུ། ཉག་ཕྲན་ཆེ་བའི་དུས་ཚོད་འདི་ཁྱོད་ཀྱིས་བློ་སྟོབས་ཆེན་པོ་དང་བློ་གྲོས་དང་རྣམ་དཔྱོད་ལྡན་པའི་ཐོག་ནས་ཡུལ་དེའི་དབུ་ཁྲིད་གནང་ཡོད་པ་དང་། ལྷག་པར་དུ་སྲིད་བློན་མཆོག་གི་དཀའ་ཚེགས་ཆེ་བའི་དུས་སྐབས་སུ་ཞི་བདེ་བག་ཕེབས་དང་བྱམས་དང་སྙིང་རྗེ་ལྡན་པ། གུས་བརྩི་གི་ཐོག་ནས་གཞན་ལ་ཡ་ལན་གནང་སྟངས་ལ་བསྔགས་བརྗོད་ཆེན་པོ་ཞིག་ཡོད་ཞེས་བཀའ་སྩལ་འདུག། ཡང་གསུང་འཕྲིན་དེའི་ནང་། ཡིད་འོང་མཛེས་སྡུག་ལྡན་པའི་ནིའུ་ཛི་ལན་ནང་ལོ་མང་གོང་ལ་ཐེངས་ཁ་ཤས་ཕེབས་སྐབས་མི་མང་ཡོངས་ཀྱིས་མཛའ་གྲོགས་ཆེ་བའི་རྣམ་པ་སྟོན་པ་དང་སེམས་འགུལ་ཆེན་པོ་ཐེབས་སོང་། ༸གོང་ས་མཆོག་གིས་འགྲོ་བ་མིའི་རིགས་ཡོངས་རྫོགས་གཅིག་གྱུར་ཡིན་པའི་འདུ་ཤེས་གོང་མཐོར་གཏོང་ཐབས་དང་། ཆོས་ལུགས་རིས་སུ་མ་ཆད་པ་ཡོངས་རྫོགས་མཐུན་སྒྲིལ་ངེས་པར་དུ་དགོས་པའི་སྐོར་ལ་བཀའ་གནང་བའི་སྐབས། ནིའུ་ཛི་ལན་མི་མང་ཚོས་སྤྲོ་སེམས་འཁོལ་བའི་ངང་ནས་དོ་སྣང་ཆེན་པོ་གནང་བར་གང་ཉིད་ལ་བློ་སྟོབས་སྤེལ་གནང་སོང་ཞེས་བཀའ་གནང་འདུག། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཛི་ལན་གྱི་སྲིད་བློན་ལྕམ་ཨར་ཌེན་མཆོག་ལ་མ་འོངས་པར་དཀའ་ངལ་གང་འདྲ་ཞིག་ལ་གདོང་ལེན་གནང་དགོས་བྱུང་ཡང་། ཡུལ་དེའི་མི་མང་གི་མངོན་འདུན་དང་རེ་བ་བཞིན་དུ་ལམ་ལྷོང་ལྡན་པའི་ངང་འགྲུབ་ཐུབ་པའི་ཐུགས་སྨོན་མཛད་ཡོད་པ་རེད། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ། ཨ་རིའི་ཕྱི་སྲིད་དྲུང་ཆེ་གི་དྲུང་ཆེའི་ལས་རོགས་རོ་བོར་ཊི་ཌི་ཊོ་རོ་མཆོག་གིས། བོད་དོན་ཐོག་ཕྱག་ལས་དང་པོ་ནི་བོད་དོན་ལ་རྒྱབ་སྐྱོར་དང་བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད་ཕྱག་ལས་གནང་རྒྱུ་ཡིན་པ། ཁོང་གི་ལས་འགན་གཙོ་བོ་གི་གྲས་ཡིན་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བཅར་འདྲིའི་སྐབས་སུ་གསུངས་ཡོད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། Today, I'm also pleased to announce that Assistant Secretary Robert Destro. ཕྱི་ཟླ་10པའི་ཚེས་14ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེའོ་མཆོག་གིས་ཕྱི་སྲིད་ལས་ཁུངས་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལས་འཛོལ་གྱི་གནད་དོན་ཐད་ཀྱི་ཕྱི་སྲིད་དྲུང་ཆེའི་ཕྱག་རོགས་ཀྱི་མཚན་གནས་ཡོད་པ་སྐུ་ཞབས་རོ་བར་ཊི་ཌེ་སི་ཊོ་ལགས་ཨ་རིའི་གཞུང་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཏུ་བསྐོ་གཞག་གནང་བ་དང་སྦྲགས། ཕྱི་ཟླ་10པའི་ཚེས་16ཉིན་ཁོང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ། ཁོང་ལས་གནས་འདིར་འཁོད་རྗེས་ཀྱི་གསར་ལམ་ཁག་ལ་བཅར་འདྲི་དང་ལེན་ཐོག་མ་དེ་གནང་ཡོད་པ་དང་། སྐབས་དེར་ཁོང་གིས་བོད་དོན་ཐོག་ཕྱག་ལས་དང་པོ་དེ་ནི་བོད་དོན་ལ་རྒྱབ་སྐྱོར་འཐབ་རྩོད་བརྒྱུད་བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད་ཕྱག་ལས་གནང་རྒྱུ་འདི་དག་ཁོང་གི་ལས་གནས་གཙོ་གྲས་ཡིན་པ་གསུངས་ཡོད། དེ་བཞིན་ཁོང་གིས། The first is to engage with the Tibetan community and like-minded governments. བོད་མིའི་སྤྱི་ཚོགས་ནང་འབྲེལ་མཐུད་གནང་རྒྱུ་དང་། འཛམ་གླིང་ནང་ལྟ་ཕྱོགས་མཐུན་པའི་གཞུང་ཁག་དང་འབྲེལ་བ་མཐུད་ནས་བོད་མིའི་རྩ་དོན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་གོང་མཐོར་གཏོང་རྒྱུ་དང་། ད་ལྟའི་ཆར་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་རྒྱུར་ལམ་ཁྲལ་ཡོང་རྒྱུ་ཁག་པོ་གཟིགས་ཀྱང་། བོད་ཀྱི་དཀའ་རྙོག་གི་གནད་དོན་འདི་དག་སེལ་ཐབས་སུ་ཐབས་ལམ་གཞན་སྣ་ཚོགས་ཡོད་པས་འབད་བརྩོན་གནང་རྒྱུ་ཡིན་ཞེས་གསུངས་ཡོད། I would indeed. It would be one of the great honors of my life to do so. རྒྱ་གར་དུ་ཕེབས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་འདི་ནི་ཕྱི་སྲིད་དྲུང་ཆེ་ལས་རོགས་ཁོང་གིས་ངེས་པར་གནང་རྒྱུ་ཡིན་པ་དང་། འདི་ནི་ཁོང་གི་མི་ཚེའི་ནང་གི་ཆེ་མཐོང་ལྡན་པའི་གོ་སྐབས་ཆེ་ཤོས་ཤིག་ཏུ་ཡང་བརྩི་གནང་གི་ཡོད་པ་གསུངས་ཡོད། ཉེ་ཆར་རྒྱ་ནག་གི་གྲོང་ཁྱེར་ཁྲེན་ཏུ་ནང་ཨ་རིའི་ཡན་ལག་གཞུང་ཚབ་ལས་ཁུངས་སྒོ་བརྒྱབ་ཟིན་ཞིང་། ལས་ཁུངས་འདི་ནི་བོད་ཀྱི་ལས་དོན་ཐད་གཟིགས་ཞིབ་གནང་མཁན་གཙོ་བོ་དེ་ཡིན་པ་དང་། བོད་དང་འབྲེལ་བའི་ལས་དོན་ཁག་གཉེར་སྟངས་གང་འདྲ་ཡིན་མིན་ཐད་སྐུ་ཞབས་རོ་བར་ཊི་ཌེ་སི་ཊོ་མཆོག་ལ་བཀའ་འདྲི་ཞུས་སྐབས་ཁོང་གིས། How we monitor effectively what's going on in real time, that's very, very difficult. གཞུང་ཚབ་ཡན་ལག་འདི་སྒོ་བརྒྱབ་པའི་རྗེས་སུ་བོད་ནང་གི་གནས་ཚུལ་རྒྱུས་ལོན་བྱེད་པར་དཀའ་ངལ་ཡོད་ཀྱང་། འདིའི་ཐོག་ལས་དོན་གནང་རྒྱུ་འདི་ངེས་པ་རྙེད་པའི་ལས་འགན་གནད་འགག་ཅན་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་གསུངས་བྱུང་། དེ་མ་ཟད་ཁོང་གིས་རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་བདག་དབང་ཆ་ཚང་རྒྱ་ནག་གཞུང་ལ་ཡོད་པར་བརྗོད་ཀྱི་ཡོད་པ་འདི་ནི་གཞི་རྩའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་རང་བཞིན་དང་ཡོངས་སུ་མི་མཐུན་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། Well, the idea that the Communist Party can tell a religious leader how and when རྒྱ་ནག་དམར་ཤོག་ཚོགས་པས་འཛིན་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཞུང་འདིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐོག་ལ་བདག་དབང་ཡོད་ཚུལ་བརྗོད་ཀྱི་ཡོད་པ་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་གང་འདྲ་ག་དུས་གནས་སྟངས་གང་གི་འོག་ངོས་འཛིན་ཞུ་རྒྱུའི་ཐག་གཅོད་བྱ་རྒྱུའི་དབང་ཆ་དེ་རྒྱ་ནག་གཞུང་ལ་ཡོད་བརྗོད་པ་ནི། གཞུང་གི་དཔོན་རིགས་ཤིག་གིས་ཆོས་ཕྱོགས་དབུ་ཁྲིད་ཀྱི་ཡང་སྲིད་ཕེབས་ཕྱོགས་ཀྱི་དབང་ཚད་ཐད་བཀག་སྡོམ་བྱས་པ་འདི་ནི་ཆོས་ལུགས་གང་ཞིག་གི་གཞི་རིམ་བདག་དབང་དང་ཡོངས་སུ་འགལ་གྱི་ཡོད་པ་རེད། ལྷག་པར་དུ་ཁོང་གིས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་སྲུང་སྐྱོབ་གནང་རྒྱུའི་ཐད་ཁས་ལེན་དམ་བཅའ་བརྟན་པོ་ཡོད་པ་གསུངས་ཡོད། You know, but we are deeply committed to the human rights and fundamental freedoms of Tibetans. སྤྱི་ཟླ་10པའི་ཚེས་15ཉིན་ཨ་རིའི་བོད་དོན་ཆེད་དམིགས་བསལ་སྐུ་ཚབ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཉིས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་མཇལ་འཕྲད་གནང་ཡོད་པ་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་ཕྱི་སྲིད་ལས་ཁུངས་ནང་གཞུང་འབྲེལ་གྱི་ཐོག་མགྲོན་འབོད་གནང་བ་དེ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད་འདུག། སྐུ་ཞབས་ཌེ་སི་ཊོ་མཉམ་དུ་ཚོགས་འདུ་ཡག་པོ་ཞེ་དྲག་བྱུང་སོང་། འདི་ནས་བོད་དོན་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་སོང་། བོད་ནང་གི་གནས་སྟངས་བྱས། དེ་ནས་ཨ་ནི་གོང་ས་མཆོག་ལ་འཚམས་འདྲི་ཞུ་རོགས་གནང་། རྡ་རམ་ས་ལ་ཕེབས་ཡ་དང་། ཨ་ནི་འདི་གའི་ཆ་ཚང་སྒང་ལ་བཀའ་མོལ་བྱུང་སོང་། ཁོང་ཡིན་པ་ཡིན་ནའི་ད་རྒྱ་ནག་གཞུང་དང་ཨ་ནི་གོང་ས་མཆོག་སྐུ་ཚབ་གཉིས་བར་ལ་བཀའ་མོལ་གནང་བྱས་བོད་དོན་འདི་སེལ་ཐབས་བྱེད་དགོས་རེད་ཞེས་བྱས་གསུང་གི་འདུག། ཨ་ནི་ང་ཚོས་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་དེ་གལ་ཆེན་པོ་རེད། འདི་གའི་ཆ་ཚང་སྒང་ལ་བཀའ་མོལ་ཡག་པོ་ཞེ་དྲག་བྱུང་སོང་ཞེས་ཞུ་ཡིན། གནས་ཚུལ་འདི་པར་པ་པ་སངས་དོན་ལྡན་ལགས་མཉམ་དུ་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་ཉེ་བའི་ལོ་ཤས་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དཀྲུག་ཤིང་དང་བོད་མིའི་སྤྱི་ཚོགས་ཁྲོད་གསང་ཉུལ་བཏང་བ་སོགས་ར་སྤྲོད་བསྟུད་མར་བྱུང་བཞིན་ཡོད་པ་རེད། དེའི་ཁར་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མིའི་ལས་འགུལ་བར་ལ་སུན་གཙེར་དང་། ནུབ་ཕྱོགས་ཡུལ་གྲུ་ཁག་གིས་ཁྲིམས་ལུགས་ལ་ཁག་དཀྲི་བྱས་ཏེ། བོད་མིའི་ལས་འགུལ་ཁག་ལ་འགོག་རྐྱེན་བཟོ་ཐབས་བྱེད་ཀྱི་ཡོད་པ་རེད། དེ་ནི་རྒྱ་ནག་གི་དབང་ཤུགས་ཕྱི་ཕྱོགས་ལ་སྙོབ་ཐབས་བྱེད་པའི་བདེན་དཔང་ཞིག་ཆགས་ཡོད། ཉེ་ལམ་ཨོ་སི་ཀྲེ་ལི་ཡའི་ནང་ལྷག་དཀར་ཉིན་རྒྱ་ནག་གཞུང་ཚབ་མདུན་དུ་ལས་འགུལ་སྤེལ་མཁན་བློ་བཟང་འབྱོར་ལྡན་ལགས་ཀྱི་ལས་འགུལ་ལ་ཡང་འགོག་རྐྱེན་བཟོ་ཐབས་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། མོ་ཊ་ལྔ་སླེབས་སོང་། ངས་མུ་མཐུད་ནས་ག་རེ་མེད་ན་ག་རེ་ཡིན་ན་ངས་ཐབས་ཤེས་ཡོད་གི་རྩ་འགྲོ་གཏོང་གི་རེད། ཁོ་ཚོས་ང་ག་རེ་བྱས་ན་མ་བྱས་ན་ངས་བོད་ཀྱི་འཐབ་རྩོད་དེ་བློས་གཏོང་མ་རེད། ཕྱི་ལོ་2020ཕྱི་ཟླ་6པའི་ཚེས་10ནས་བཟུང་ད་བར་རེས་གཟའ་ལྷག་པ་ནམ་ཡིན་ལ་བོད་མི་བློ་བཟང་འབྱོར་ལྡན་ལགས་ཀྱིས་ཨོ་སི་ཀྲི་ལི་ཡ་སིད་ནི་རྒྱ་ནག་གཞུང་ཚབ་ཡན་ལག་མདུན་དུ་བོད་དོན་འབྲེལ་བའི་ལས་འགུལ་ཐེངས་17སྤེལ་ཟིན་ཡོད་ཅིང་། སྤྱི་ཟླ་9པའི་ཚེས་29ཉིན་ས་གནས་ཉེན་རྟོག་པ་ཁག་ཅིག་ཁོང་གི་ལས་འགུལ་སྤེལ་ཡུལ་དུ་འབྱོར་ནས་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་སུ་ངོ་རྒོལ་རིགས་བྱེད་པའི་སྐབས་སྐད་ཅོར་དང་སྒོ་རྡུང་བ། ཁྲིམས་ལུགས་ས་མཚམས་བརྒལ་ནས་ལས་འགུལ་བྱེད་ཀྱི་ཡོད་པ་རྒྱ་ནག་གཞུང་ཚབ་ཡན་ལག་གིས་སྐྱོན་འཛུགས་བྱས་ཡོད་པ། ས་གནས་སྐོར་སྲུང་མི་སྣ་ལྔ་དྲུག་ཁོང་གི་སར་ཕྱི་ཟླ་10པའི་ཚེས་7ཉིན་འབྱོར་ནས་ལས་འགུལ་བྱེད་བཞིན་པའི་སྒང་དེ་ཉིན་ལས་འགུལ་མཚམས་འཇོག་བྱེད་བཅུག་ཡོད་པ་དང་། རྒྱ་ནག་གཞུང་ཚབ་ཡན་ལག་གིས་བརྗོད་པ་བཞིན་བོད་མི་ངོ་རྒོལ་བའི་བྱ་སྤྱོད་ཁག་ལ་ས་སྲུང་བདེ་འཇགས་ཆེད་འཛུགས་ཡོད་པའི་གཡས་གཡོན་གྱི་པར་ཆས་བརྙན་མིག་ཁག་ནས་བརྟག་དཔྱད་བྱས་ནས་རྟོག་ཞིབ་བྱས་ཡོད་པ་རེད། དེ་ཡང་བོད་དོན་ལས་འགུལ་བ་བློ་བཟང་འབྱོར་ལྡན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། དེ་ནས་པོ་ལི་སི་མོ་ཊ་གྲོགས་སུ་གཏོང་ཡི་འདུག། ཨ་ནི་ཁོ་ཚོ་གི་ཨ་ནི་ཁ་ཚོན་དེ་བས་སྒོ་གདོང་གི་ཟེར། ཨ་ནི་ས་ཡ་བརྒལ་འདུག་ཟེར། ཨ་ནི་སྒོ་ལ་ཁོ་ཚོ་རྒྱག་འདུག་ཟེར། ངས་ད་ལག་པ་ནང་བཅངས་ནས་སྐད་རྒྱག་གི་ཡོད་རེད། ལག་པ་ནང་བཅངས་དུས་དེ་ལ་ཨ་ནི་ཧྭ་ཁི་ལབ་གི་འདུག་ཟེར། མཛུབ་གཅིག་ཧོབ་དེ་ཡར་བཏང་གི་འདུག་ཟེར། ཨ་ནི་དེ་བྱས་ནས་པོ་ལི་སི་དེ་ཚོ་བཀའ་རྒྱ་ཕེབས་ནས་འོ་ད་ཁྱོད་ནང་ལ་རྒྱུགས། མཐར་ཞིབ་འཇུག་རིགས་བྱས་ཚར་བའི་རྗེས་སུ་བོད་མི་བློ་བཟང་འབྱོར་ལྡན་ལགས་སུ་ལས་འགུལ་རིགས་མུ་མཐུད་ནས་སྤེལ་བ་ཡིན་ན་འགྲིག་རྒྱུ་ཡིན་ཡང་། ས་གནས་ཡུལ་གྱི་ཁྲིམས་དང་མི་འགལ་བ་བྱ་དགོས་པའི་ཁར། རང་ཉིད་ཀྱི་བདེ་འཇགས་ལ་ཡང་དོགས་ཟོན་བྱ་དགོས་པ་ལམ་སྟོན་གནང་ཡོད་པ་རེད། ད་ཐེངས་མ་17པ་དེ་ནི་ལས་འགུལ་སྤེལ་ཧ་ལ་དེ་ཕར་འགྲོ་བཞག་ཡིན། ཕར་འགྲོ་བཞག་དུས་དེ་ཁ་ཚོན་ པུ་ལི་སི་དེ་ཚོ་སླེབས་སོང་། བློ་བཟང་ཁྱོད་རང་གི་ཁ་རྩང་ནང་འཁྲུག་བསད་མིན་ལབ་ཡས་དེ་ཚོ་ཚང་མ་ནི་ཀེམ་ར་ནི་ཅེག་བྱས་ཡག་མ་བྱས་རྒྱ་མི་ལབ་རྒྱུ་དེ་ཚོ་རྫུན་མ་རང་རེད་འདུག་ཁྱོད་རང་ནང་འཁྲུག་བསད་མི་འདུག་དེ་ནས་ལས་འགུལ་སྤེལ་ཆོག་གི་རེད། ཡིན་ན་ཁྱོད་གཟབ་གཟབ་ཡག་པོ་བྱེད་རོགས་གྱིས། སྐུ་མཁྱེན་ཁྱོད་ཉེན་ཁ་ཅིག་འདུག་ཁོ་ཚོས་གནས་ཚུལ་མེད་རྒྱབ་ལ་གནས་ཚུལ་ཨུ་འདྲུ་བཟོ་དུས། ཁྱོད་ཏན་ཏན་གྱི་ཉེན་ཁ་ཅིག་འདུག་ཨ་ནི་ཁྱོད་གཟབ་གཟབ་ཡག་རོགས་གྱིས། ངེད་ཚོ་ལ་ག་དུས་ཡིན་ན་ཏོག་ཙམ་མ་བདེ་རེ་འདྲ་བོ་རེད། རྒྱ་མི་གི་ཨ་ནི་ཏོག་ཙམ་སྐད་ཆ་བཤད་མཁན་འདྲ་བོ་ཁ་པར་འདྲ་མི་འདྲ་འདྲ་བོ་ལབ་སོང་ན་ཁོ་ཚོ་ལ་ལམ་སང་ནས་རེ་སྐུལ་བྱེད་རོགས་གྱིས་ཟེར། དེའི་སྒང་དེ་ནང་ལ་དེ་ཨ་ནི་ང་བས་ཅིག་དེ་ཁོ་ཚོ་གི་ང་ལ་ཅིག་གི་གློག་གི་ཅིག་བཏགས་ཡས་ཡོད་རེད་ལགས་སོ། དེ་ཅིག་བི་ཌི་ཡོ་ཀེམ་ར་འདྲ་བོ་ཅིག་ཁོ་ཚོ་གི་ང་ལ་ཉེན་ཁ་འདྲ་བོ་ཅིག་འཕྲད་ན་ཨོ་ལམ་སང་ནས་ཁོ་ཚོ་གི་ཕི་ནང་ལ་ཤར་འགྲོ་ཡས་འདྲ་བོ་ཅིག་སྒར་ཡས་ཡོད་ལགས་སོ། དེ་མོ་ཊ་ནང་སྒར་གི་ཡིན་པས་ཟེར། ཨོ་ད་འདི་ནས་ང་ལ་དེ་སྒར་གི་མིན་འདྲ་བོ་ལ་ཡིན་ནི། ད་རྗེས་ལ་གནས་ཚུལ་དེ་འདྲ་ལྷག་འདུག་ན་ནི་དེ་དགའ་དྲགས་ས་རེད། ཁོང་གིས་ལས་འགུལ་འདི་བཞིན་ཕྱི་ལོ་2021བར་གནང་རྒྱུའི་འཆར་གཞི་ཡོད་ཅིང་། ལས་འགུལ་འདི་བརྒྱུད་གཙོ་བོ་དགོས་འདུན་གསུམ་ཡོད་པ་ནི། དགོས་འདུན་དོན་ཚན་གསུམ་འདྲ་བོ་ཅིག་ཡོད། དགོས་འདུན་དོན་ཚན་དང་པོ་དེ་བོད་ནང་རྒྱལ་བ་ཡིད་བཞིན་ནོར་བུ་ཕར་གདན་འདྲེན་ཞུ་གི་ཡོད། ཨ་ནི། རྒྱ་མི་གི་ཏོག་དབྱིབས་ཀྱི་ན་ཚ་འདི་འཛམ་གླིང་ལ་ཨ་ནི་ཁྱབ་སྤེལ་གཏོང་བ་དེ་ཨ་ནི་དགོངས་དོན་ཐུགས་གཏད་ཞུ་གི་ཡོད། དེ་ནས་རྒྱ་མིའི་ཅ་ལག་ཉོ་རྒྱུ་མཚམས་འཇོག་བྱེད་དགོས། བློ་བཟང་འབྱོར་ལྡན་ལགས་དང་འདྲ་མཚུངས་ཀྱིས་ཡུ་རོབ་སྦེལ་ཇམ་ཁུལ་དང་། ཁེ་ན་ཌ་ཊོ་རོན་ཊོ་གྲོང་ཁྱེར་གྱི་རྒྱ་ནག་གཞུང་ཚབ་ཡན་ལག་མདུན་དུ་ཡང་རེས་གཟའ་ལྷག་པ་ནམ་ཡིན་ལ་བོད་དོན་རྔམ་སྟོན་གྱི་ལས་འགུལ་གནང་མུས་ཡིན་པ་དང་། བོད་མི་རེ་ཟུང་ལས་མེད་པའི་ལས་འགུལ་རིགས་སྤེལ་བའི་སྐབས་སུ། ས་གནས་རྒྱ་ནག་གཞུང་ཚབ་ཉེ་འགྲམ་གྱི་ལས་བྱེད་སླེབས་ཏེ་ལྕགས་དྲ་ཁག་ལ་རྡོག་ཐོ་གཞུས་ཏེ་འཇིགས་སྐུལ་བྱས་པའི་གནས་ཚུལ་དེ་འདྲ་ཡང་བྱུང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ཟླ་10པའི་ཚེས་17ཉིན་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་བརྒྱུད་ནས་མི་ལོ་ཧྲིལ་བོ་13འཁོར་ཡོད་པ་དང་། འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཚོས་དུས་དྲན་སྲུང་བརྩི་ཞུས་ཡོད་ལ། ཨ་མེ་རི་ཀའི་མ་སི་ཆུ་སེ་མངའ་སྡེའི་ཨམ་ཧ་སི་གྲོང་ཁྱེར་གྱི་བོད་རིགས་སྤྱི་མཐུན་ཚོགས་པས་དྲ་རྒྱའི་གླེང་མོལ་གྱི་ལས་རིམ་ཞིག་གོ་སྒྲིག་བྱས་ནས་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་ཨ་མེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཇམ་མག་གྷ་ཝིན་ལགས་ཀྱིས། ད་ལྟའི་དུས་འདིར་འཛམ་གླིང་ཐོག་འཚེ་བ་དང་དྲང་བདེན་མ་ཡིན་པའི་གནས་ཚུལ་སྣ་ཚོགས་འབྱུང་བཞིན་པའི་དུས་སྐབས་འདི་ལ། ང་ཚོ་ཚང་མས་༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་སློབ་ལམ་སྟོན་ལས་སློབ་གསོ་ལེན་དགོས་པ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་འདིའི་ནང་བཟང་ཕྱོགས་ཀྱི་ལམ་སར་སྣེ་ཁྲིད་གནང་ཐུབ་མཁན་གྱི་རླབས་ཆེན་གྱི་དབུ་ཁྲིད་ཞིག་རེད་ཅེས་གསུངས་འདུག་བོད་ཀྱི་སྨན་རྩིས་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་ནས་ལོ་13འཁོར་བའི་དུས་དྲན་ཉིན་མོ་སྲུང་བརྩི་ཞུས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་13འཁོར་བ་དང་། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་ནས་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་གསར་འཛུགས་གནང་སྟེ་ལོ་ངོ་104འཁོར་བ། རྗེས་སུ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་གནང་ནས་ལོ་ངོ་59འཁོར་བ་བཅས་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་སོང་བས། སྐབས་དེར་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་བོད་ཀྱི་སྨན་རྩིས་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་བོད་ཀྱི་གསོ་བ་རིག་པའི་རིག་གནས་རྩ་ཆེ་དེ་སྲུང་སྐྱོབ་གནང་ཡོད་པ་ཙམ་དུ་མ་ཟད། འཛམ་གླིང་ས་ཕྱོགས་གང་སར་རྒྱ་སྐྱེད་གནང་ཐུབ་པ་བྱུང་ཡོད་ཅིང་། ད་རེས་འཛམ་གླིང་ཁྱོན་ཡོངས་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་ཛ་དྲག་གི་དུས་འདིར་ཡང་ཕན་ཐོགས་ཆེན་པོ་སྒྲུབ་ཐུབ་ཡོད་པ་འདི་ནི་བསྔགས་བརྗོད་ཞུ་འོས་པ་ཞིག་རེད་ཅེས་གསུངས་གནང་སོང་། ནད་པ་ཐར་ཡག་གི་ཆོས་ཉིད་ཡིན་པ་སོང་ཙང་ཆོས་ཉིད་དེའི་དཀྱིལ་ལ་ཡང་ན་བསྡད་མཁན་དེ་ཚོ་ལ་ཡང་སྨན་རྩིས་ཁང་གི་ད་གསོ་བ་རིག་པའི་གི་སྨན་བཏང་རྗེས་ནས་ནད་པ་དྲག་སྐྱེད་དུ་ཕྱིན་པ་མང་པོ་བྱུང་ཡོད་རེད། ད་ང་ཚོས་གཅིག་གི་ནད་པ་གྲངས་ཐོ་སླེབས་པ་དང་ནད་པ་དྲག་སྐྱེད་ཀྱི་ཕྱིན་པའི་གྲངས་ཐོ་གི་ཌེ་ཊ་དེ་ཚོ་ལྟ་ཡོང་དུས་སྨན་རྩིས་ཁང་རང་གི་སྨན་ཟ་རྗེས་དྲག་སོང་ཟེར་མཁན་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་འདུག་བ། དེ་གས་དེ་ཐོག་མར་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་ནོར་བུ་ལྟ་བུ་ཅིག་གི་དབུ་ཚུགས་པ་དེའི་འོག་ལ་ཡང་ཞབས་ཕྱི་ཞུ་མཁན་རིམ་པ་བྱོན་པ་དེ་གས་དེ་གིས་འཐུས་ཤོར་སུ་མ་བཏང་བ་ཐོག་ལ་ཕྱག་ལས་གནང་ཐུབ་པ་དེ་གི་གཟི་བརྗིད་རེད་བསམ་གྱི་འདུག། བསླབ་པ་མཐར་སོན་གྱི་སྨན་པ་གསར་པ་ཚོས་ཀྱང་སྨན་པ་ཐོན་ནས་མང་ཚོགས་ཁྲོད་སོ་སོའི་སྨན་པའི་ལས་དོན་དངོས་སུ་བསྐྱངས་སྐབས་སེམས་བཟང་པོ་དང་སྤྱོད་བཟང་གཞན་ལ་ཕན་པའི་བློ་འཁྱེར་ནས་ནད་པར་སྨན་བཅོས་གནང་ཡ་དེ་གལ་ཆེན་པོ་རེད་ཅེས་ལམ་སྟོན་འདི་ལྟར་གནང་སོང་། བྱས་ཙང་དེ་རིང་སྨན་སློབ་སློབ་གཉེར་ཐོན་འགྲོ་མཁན་རྣམ་པ་ཚོ་ལ་ཡང་ད་སྤྱི་པའི་ཞབས་ཕྱི་ཞུས་པའི་སྐབས་ལ་སྤྱི་ཚོགས་དང་འབྲེལ་བ་གནང་པའི་སྐབས་ལ་ཨ་ནི་ཉམ་ཐག་འུ་ཐུག་ཐབས་ཟད་ནས་རྣམ་པ་ཚོ་མདུན་ལ་སླེབས་ཀྱི་ཡོད་དུས་དེ་ཚོ་ལ་ཡང་མཐོང་ཆུང་མ་ཡིན་པ། དེ་ཚོ་ལ་ཡང་ཅིག་ལྟ་སྟངས་སྡུག་ཅག་མ་ཡིན་པ། ད་སོ་སོ་གི་ཕ་མ་དང་སོ་སོ་གི་བཟའ་ཚང་མཛའ་གྲོགས་ནང་བཞིན་སྐྱོང་བྱས་ནས་ལྟ་དགོས་ཡ་གལ་ཆེན་པོ་འདུག་ཞེས་བྱས་ནས་ཞུ་ཡ་ཡིན། བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་ནས་སྨན་རྩིས་ཁང་གི་སྤྱི་ཡོངས་ཀྱི་ལས་བསྡོམས་སྙན་སྒྲོན་གནང་བ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་སྨན་རྩིས་ཁང་གསར་འཛུགས་གནང་བ་དང་རྒྱ་སྐྱེད་བྱུང་བ་སོགས་ལ་བརྟེན་ནས་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན་ཅེས། ཡར་རྒྱས་ཀྱི་རྣམ་པ་ཐོན་པར་མངོན་འགྱུར་བྱུང་སྐབས་བསྔགས་བརྗོད་དང་། འཐུས་ཤོར་འགྲོ་སྐབས་བཀའ་སློབ་ལྗིད་མོ་ཕེབས་ཏེ་མཛུབ་སྟོན་མཛད་པ། དགོས་མཁོ་ནམ་བྱུང་ལ་དཔལ་འབྱོར་མཐུན་འགྱུར་ཟམ་མ་ཆད་པར་བསྩལ་བ་སོགས་བཀའ་དྲིན་དཔག་མེད་བསྐྱངས་དང་སྐྱོང་བཞིན་པ་ལ་ང་ཚོ་སྨན་རྩིས་ཁང་གི་འགོ་ལས་ཡོངས་ནས་དུས་རྟག་ཏུ་ཐུགས་རྗེ་ཆེ་ཞུ་བ་དང་། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་གི་ཕྱག་ནས་སྐབས་14པའི་སྨན་པ་རྣམ་པ་དང་། སྐབས་བདུན་པའི་སྐར་རྩིས་པ་རྣམས་ལ་ཕྱག་འཁྱེར་གནང་སོང་ལ། གཞན་ཡང་ཉམས་ཞིབ་སྡེ་ཚན་ནས་བོད་ཀྱི་གསོ་བ་རིག་པའི་ཉམས་མྱོང་ལས་རྩ་དཀར་ནད་ཀྱི་ངོས་འཛིན་དང་བཅོས་ཐབས་སྐོར་གྱི་འོད་སྡེར་དང་། གཞན་ཡང་དཔེ་དེབ་ཁག་ཅིག་དབུ་འབྱེད་གནང་སོང་བ་དང་། སྨན་སྦྱོར་ཁང་ནས་གསར་བཟོ་གནང་བའི་གསོལ་སྨན་ཟངས་གཏེར་25དབུ་འབྱེད་གནང་སོང་། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་དམ་དྲག་གི་འོག་ཕྱིའི་གསར་འགོད་པ་ཁག་ཅིག་བོད་ནང་ལ་ཁྲིད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་རྒྱ་ནག་གཞུང་གིས་གསར་འགོད་པ་དེ་དག་ས་ཆ་གང་དུ་ཁྲིད་ཡོད་མེད་སོགས་ཀྱི་ལས་རིམ་ཞིག་ལག་ཐོབ་བྱུང་ཡོད་པ་དེའི་ནང་དུ། ཁོང་ཚོར་བོད་མི་མང་གི་འཚོ་བ་ཡར་རྒྱས་ཕྱིན་ལུགས་དང་། དབུལ་སྒྲོལ་འགག་སྒྲོལ་ཟེར་བའི་ལས་གཞིའི་ཁྲོད་ནས་བོད་མི་ཚོ་ཁེ་ཕན་ཐོབ་ལུགས་སོགས་གཞུང་འབྲེལ་གྱི་དྲིལ་བསྒྲགས་གཙོ་བོར་དམིགས་པ་ཞིག་ཡིན་པ་མངོན་པ་ལས། བོད་མི་ཚོའི་བསམ་བློ་རྒྱུས་ལོན་ཆེད་རང་དབང་གི་ཐོག་ནས་བོད་མི་སྒེར་དང་ཐུག་འཕྲད་ཀྱི་ལས་རིམ་གང་ཡང་གསལ་མི་འདུག་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ཟླ་10པའི་ཚེས་17ཉིན་གསར་འགོད་པ་དེ་དག་གཞིས་ཀ་རྩེ་གྲོང་ཁྱེར་གྱི་གཞལ་ཐོང་མིན་རྫོང་དུ་ཚན་རྩལ་དཔེ་སྟོན་ར་བ་ཟེར་བར་བསྐྱོད་ཡོད་ཅིང་། ཚེས་18ཉིན་གཞིས་ཀ་རྩེ་གྲོང་ཁྱེར་གྱི་འདེབས་འཛུགས་ར་བ་དང་། ཚེས་19ཉིན་ཀོང་པོ་རྒྱ་མདའ་རྫོང་དང་ཉིང་ཁྲི་གྲོང་ཁྱེར་ལས་རིགས་ལག་རྩལ་སློབ་གྲྭར་ཁྲིད་དེ། ཚེས་20ཉིན་ཀོང་པོ་ནས་ཁྲིན་ཏུའུ་གྲོང་ཁྱེར་བརྒྱུད། ཉིན་དེ་ལ་པེ་ཅིན་ལ་ཕྱིར་ལོག་བྱེད་རྒྱུ་རེད་འདུག་བོད་ནང་གི་བོད་མི་ཚོས་ཕྱི་རྒྱལ་གྱི་གསར་འགོད་པ་དང་མི་སྣ་གལ་ཆེན། དེ་བཞིན་རྒྱ་ནག་གི་དཔོན་རིགས་ཆེ་གྲས་ཁག་བོད་ནང་ལ་སྐྱོད་སྐབས་སྤྱི་ཚོགས་ཀྱི་རྣམ་པར་འགྱུར་བ་བཏང་སྟེ། རྒྱ་ནག་གི་དམར་ཤོག་ཚོགས་པར་ཡིད་ཆེས་བྱ་མཁན་གྱི་མི་ཁ་ཤས་མདུན་དུ་ཐོན་ནས་འཁྲབ་སྟོན་བྱེད་ཀྱི་འཇུག་གི་ཡོད་པ་རེད་འདུག་བོད་མི་མང་ཚོགས་ལ་སོ་སོའི་སེམས་ནང་གི་སྐད་ཆ་བཤད་ས་མེད་ལ། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་ས་གནས་ཁག་ཏུ་ཉེན་རྟོག་ས་ཚིགས་མང་པོ་བཙུགས་ནས་བོད་མི་མང་གི་ཐོག་ལ་ལྟ་རྟོག་ནན་མོ་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་རང་དབང་གི་ཐོག་ནས་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཡོང་མི་ཐུབ་པའི་རྒྱུ་མཚན་གཅིག་ནི། བོད་ནང་བདེ་འཇགས་ཀྱི་གནད་དོན་ཡོད་པས་ཡིན་ལུགས་དང་། ཡང་སྐབས་རེ་བོད་ས་མཐོ་གི་གནས་བབ་ཀྱིས་ཡིན་ལུགས་བརྗོད་བཞིན་ཡོད་ན་ཡང་། རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་མཁན་རྒྱ་མི་ས་ཡ་མང་བོ་བོད་ནང་ལ་ཡོང་གི་ཡོད་པ་རེད། དེ་དག་གི་ཐོག་ལ་དམ་དྲག་གང་ཡང་མི་འདུག་བོད་ནང་ལྟ་སྐོར་བྱེད་བཞིན་པའི་ཕྱི་རྒྱལ་གྱི་གསར་འགོད་པ་དེ་དག་གི་ཁྲོད་ནས་རོའི་ཐར་གསར་ལས་ཁང་གི་གསར་འགོད་པས་བོད་ཀྱི་རྒྱལ་ས་ལྷ་ས་ནས་གནས་ཚུལ་ཞིག་སྤེལ་ཡོད་པ་དེའི་མཇུག་བསྡོམས་དུ། བོད་ནི་རྒྱ་ནག་ཁྱོན་ཡོངས་ཀྱི་ནང་ནས་དམ་དྲག་ཆེ་ཤོས་དང་། ཕྱི་རྒྱལ་གྱི་གསར་འགོད་པ་ཚོ་སྟངས་འཛིན་ནན་མོ་བྱ་ཡུལ་ཞིག་ཡིན་པ་རེད་ཅེས་བརྗོད་འདུག་བོད་ཀྱི་སྣོད་བཅུད་གཉིས་སྲུང་སྐྱོབ་ཀྱིས་བོད་ཀྱི་བདེན་མཐའ་སེལ་ཐབས་གནང་རྒྱུའི་ཐད། སྲིད་སྐྱོང་འོས་མི་སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་རང་གི་དགོངས་ཚུལ་དང་ལས་དོན་གནང་ཕྱོགས་སྐོར་མང་ཚོགས་ལ་གསལ་བཤད་བྱས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཨ་ནི་བོད་ཀྱི་རང་བྱུང་ཁོར་ཡུག་རེད། དེ་ཚོ་དོ་མཉམ་པ་ཡོང་ཡ་དང་། བོད་ནང་ལོགས་ལ་ཡོད་པའི་གི་བོད་པའི་མི་མང་དེ་གའི་དེ་ལ་ཡ་བདེ་སྐྱིད་བསྐྲུན་ཡ་དེ་ད་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། དེ་རྣམ་པ་ཚོ་མ་བརྗེད་པ་གནང་དགོས་ཀྱི་རེད། འོས་བླུགས་པའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་བོད་ནང་ལོགས་བསམ་བློ་དེ་མང་ང་བཏང་དགོས་ཀྱི་རེད། བཙན་བྱོལ་སྤྱི་ཚོགས་གཅིག་པོ་ཁེ་ཕན་དང་ང་ཚོའི་གཞིས་ཆགས་དེ་ལ་འདི་དགོས་ཀྱི་འདུག་ང་ཚོའི་སྤྱི་ཚོགས་འདི་གཅིག་པོ་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་མི་འདི་ལ་གདམ་གྱི་ཡིན་ཟེར་ཡ་འདི་གཅིག་པོ་མ་ཡིན་པ་བྱས་འདི་སོ་སོ་སྒེར་གྱི་ཁེ་ཕན་གཅིག་པོ་རེད་བ། ང་ཚོ་རྒྱ་ཆེ་ས་ནས་བོད་སྤྱི་པའི་གི་རྩ་དོན་སྒྲུབ་ཡ་ལ་ག་རེ་བྱེད་ཐུབ་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་རེད། ང་རང་ཚོའི་ནུས་པ་ག་འདྲ་སྤུངས་དགོས་ཀྱི་འདུག་འོ་འདི་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཚེས་17ཉིན་གྱི་དགོང་དྲོ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནས་སྤྱི་འཐུས་ཚོགས་ཟུར་མཆོག་གིས་དྲ་ལམ་བརྒྱུད་ཐད་གཏོང་གནང་བ་དེའི་ནང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཐུགས་འགན་གཙོ་བོ་བོད་དོན་བདེན་མཐའ་གསལ་རྒྱུ་དང་། བཙན་བྱོལ་བོད་མིའི་གཟིགས་རྟོག་གནང་རྒྱུ་ལས་གཙོ་ཆེ་བོད་དོན་བདེན་མཐའ་གསལ་རྒྱུ་དེ་ཡིན་པར་བརྟེན། ཁོང་རང་ཉིད་ཀྱིས་དེའི་ཐད་བཞེངས་ཕྱོགས་དང་། ལས་དོན་གཉེར་རྒྱུའི་འཆར་གཞི་ཁག་ངོ་སྤྲོད་གནང་སོང་ལ། བོད་དོན་བདེན་མཐའ་གསལ་བར་དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་ཡོང་རྒྱུ། གཙོ་བོ་ཁོང་གིས་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས། གོམ་པ་མདུན་སྤོས་བཅས་ཀྱི་གཞི་རྩའི་ལྟ་གྲུབ་གསུམ་གྱི་ཐོག་ནས་དུས་རིམ་ཐུང་འབྲིང་རིང་གསུམ་གྱི་ཐབས་ཇུས་བསྐྱར་ནན་གནང་བའི་ནང་། བོད་ཀྱི་སྣོད་བཅུད་གཉིས་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་རྒྱུ་དང་། རྒྱ་གཞུང་གི་འགོ་ཁྲིད་ཚོར་བོད་རྒྱ་དཀའ་རྙོག་མ་སེལ་ཀ་མེད་བཟོ་རྒྱུ་དང་། མང་ཚོགས་ཀྱི་ཆིག་སྒྲིལ་འཛུགས་རྒྱུ་བཅས་ཀྱི་སྐོར་འགྲེལ་བརྗོད་གནང་སོང་། ད་ལྟའི་སྐབས་སུ་བབ་པའི་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་མིའི་གི་ངོ་བོ་གཏོར་བཤིག་བཏང་ཡ་དང་། ད་ག་ནང་བཞིན་གྱི་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་བཟོ་ཡ་གི་གནས་ཚུལ་ག་རེ་འགྲོ་གི་ཡོད་པ་ཡིན་ན་དེ་ཇི་མ་ཇི་བཞིན་དངོས་ཡོད་གནས་ཚུལ་གང་ཡིན་པ་དེ་གས་དེ་ང་ཚོ་རྟོགས་པའི་ཐོག་ནས་ཨ་ནི་ཕར་ཕྱིའི་རྒྱལ་ཁབ་ལ་ འགྲེལ་བཤད་རྒྱག་ཡ་ཡིན་ནའི་རེད། ཚོགས་སྡེ་ཁག་ལ་འགྲེལ་བཤད་རྒྱག་ཡ་གནད་ཡོད་མི་སྣ་སུ་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡིན་ན་དེ་ཚད་དང་ལྡན་པ་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ལམ་སྟོན་གསལ་པོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྐད་ཆ་བཤད་ཀྱི་ཡོད་ནའི་འདྲ་འདུག་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཕྱི་རྒྱལ་དོན་གཅོད་ཁག་སོ་སོ་སོའི་ནང་ལོགས་ནས་ཡིན་ནའི་རེད། མང་ཚོགས་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡིན་པ་ཡིན་ནའི་རེད། མི་མང་ནང་ལོགས་ནས་སུས་ཀྱིས་སུ་ལ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ནའི་འདི་ལམ་སྟོན་གསལ་པོ་གསལ་རྐྱང་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ཁོང་གིས་མུ་མཐུད་གསུང་ཡ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་ཕེབས་རྒྱུའི་དགོངས་བཞེད་ཡོད་པ་དེ་སྒྲུབ་ཐབས་གནང་བ་བརྒྱུད། བོད་རྒྱ་དཀའ་རྙོག་སེལ་ཐབས་སུ་འབད་བརྩོན་གནང་གི་ཡིན་པ་གསུངས་གནང་གི་འདུག་དེ་ཡིན་དུས། ང་འགན་བསྐུར་བ་ཡིན་ན། ང་ལ་འགན་བསྐུར་བ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་ཆིབས་བསྒྱུར་གནང་ཐུབ་ཡས་ཀྱི་གནས་བབ་དེ་ང་ཚོ་ག་འདྲས་བཟོ་དགོས་ཀྱི་འདུག་འདི་ལ་ཡ་བཀའ་ཤག་ངོས་ནས་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ངོས་ནས་འབད་བརྩོན་ཆ་ཚང་པ་ཞུ་གི་ཡིན། འདིའི་ཐོག་ནས་རེ་བ་ག་རེ་ཞུ་གི་ཡོད་ཟེར་ན། རྒྱ་ནག་གི་འགོ་ཁྲིད་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཅིག་བྱུང་བ་ཡིན་ན། ཏན་ཏན་ང་ཚོ་བཟང་ཐག་ངན་ཐག་ཅིག་ཆོད་ཡག་གི་རེ་བ་ཅིག་ཞུ་བསྡད་ཀྱི་ཡོད། དེ་འདྲ་ཅིག་མ་གཏོགས་ཅིག་གི་གནས་སྟངས་ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ན་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ཤིན་ཅང་ལ་དེ་ཡུ་གུར་གྱི་མི་མང་ལ་སྲིད་བྱུས་འཛིན་སྟངས་ཧོང་ཀོང་ལ་སྲིད་བྱུས་འཛིན་སྟངས་དེ་ཚོ་མཁྲེགས་བཟུང་གི་རྣམ་པ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་དང་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཟུར་དུ་མཇལ་འཕྲད་ཞིག་རྒྱ་ནག་ལ་ཆིབས་བསྒྱུར་གནང་ཐུབ་པ་ཡིན་ན་ཟུར་དུ་མཇལ་འཕྲད་ཞིག་གནང་བྱས་དཀའ་ངལ་ཏན་ཏན་ཁོ་རང་ང་ཚོ་བོད་དཀའ་རྙོག་སེལ་ཡ། ཨ་ནི་ཨིན་ཇི་སྐད་ལ་མ་སོང་ནས་ད་རོཌ་མེབ་ཅིག་ཏན་ཏན་ཅིག་ཆགས་ཀྱི་རེད་ཟེར་ལམ་ཁ་ཞིག་ཏན་ཏན་ཐོན་གྱི་རེད། སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ཟླ་བ་སྔོན་མའི་ཕྱི་ཚེས་2ཉིན། ཁོང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་གཞི་བཞེངས་རྒྱུའི་གསལ་བསྒྲགས་གནང་ཡོད་པ་ལྟར། ཁོང་ནས་བོད་ཀྱི་གནད་དོན་གལ་ཆེ་ཁག་10ཙམ་གྱི་ཐོག་རིམ་པས་བདུན་ཕྲག་རེར་རེས་གཟའ་སྤེན་པ་རྒྱ་གར་གྱི་དགོང་དྲོའི་ཆུ་ཚོད་7པ་ནམ་ཡིན་ལ། གནད་དོན་རེ་རེའི་ཐོག་རང་གི་བཞེངས་ཕྱོགས་དང་ལས་དོན་སྒྲུབ་ཕྱོགས་སྐོར་ངོ་དེབ་དྲ་ལམ་བརྒྱུད་ཐད་གཏོང་གིས་བཀའ་མོལ་གནང་རྒྱུ་ཡིན་པ་ལས། བདུན་ཕྲག་རྗེས་མ་ཁོང་ནས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཡར་རྒྱས་གཏོང་རྒྱུའི་ཐོག་བཀའ་མོལ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་2021ལོའི་ཟླ་བ་དང་པོའི་ཚེས་3ཉིན་གཏན་འཁེལ་ཡོད་པ་རེད་ལ། ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ས་ཁུལ་དུ། འོས་བསྡུའི་དེབ་སྐྱེལ་བྱེད་མཁན་མི་གྲངས་4266བྱུང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཡིག་སྒྲོལ་མ། ཡིག་སྒྲོལ་མ། ཨ་རེད། ཡ་དེ་གོ་ཡིག་ཏག་ཏག་ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སིའི་འོས་བསྡུའི་ཚོགས་ཆུང་གི་ངོས་ནས། ནིའུ་ཡོག་གི་ཁུན་སི་ས་གནས་སུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། ཉིན་ལྟར་ཞོགས་ཀའི་ཆུ་ཚོད་10པ་ནས་དགོང་དྲོའི་ཆུ་ཚོད་5པ་བར་འོས་བསྡུའི་ཚོགས་མིའི་ཕྱག་ལས་གནང་ནས། ཕྱི་ཚེས་15བར་འོས་བསྡུའི་དེབ་སྐྱེལ་བྱེད་མཁན་གྲངས་4262བྱུང་ཡོད་པའི་སྐོར་དང་འབྲེལ་ནས། ས་གནས་འོས་བསྡུའི་འདེམས་ངོ་འགན་འཛིན་ཚེ་རིང་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་སོང་། དེ་སོང་ཙང་ང་ཚོ་འོས་བསྡུའི་ཚོགས་མི་གི་ཚང་མས་ཀྱི་འགན་བཞེས་ནས་ད་ཅིག་ཉི་མ་གཅིག་གཉིས་མིན་པ་གཟའ་སྤེན་པ་ཉི་མ་མིན་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་དཀའ་ངལ་དེ་ཡོད་རེད། ཡིན་ནའང་ང་ཚོ་གི་ཞག་པོ་45གང་ཚང་ཅིག་ད་སྤྱི་ཁང་ནང་ལ་བསྡད་ནས་ང་ཚོ་ཉི་མ་རྟག་པར་ཞིག་བསྡད་ང་ཚོ་ག་རེ་ཟེར་དགོས་རེད། ཚོགས་མི་དེ་ཚོ་གི་དུས་ཚོད་བསྟུན་ནས་ཨ་ནི་ང་ཚོ་དེབ་འགོད་བྱས་ཡིན། སྔོན་མ་གི་དེབ་འགོད་དེ་ཚོ་ཆ་ཚང་ཅིག་ཨ་ནི་དོན་གཅོད་ཀྱིས་གནང་བསྡད་ཀྱི་ཡོད་རེད། ད་ལོའི་ང་ཚོ་འོས་བསྡུ་ཚོགས་ཆུང་ཡོད་ཙང་ཨ་ནི་ང་ཚོས་དེ་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཚོས་ཨ་ནི་འགན་བཞེས་ནས་ཨ་ནི་མི་མང་གི་ལ་དུས་ཚོད་སྤྲད་ནས་ང་ཚོ་ད་བར་དུ་ང་ཚོས་འདི་འདྲ་སེ་དུས་ཚོད་ཕུལ་བ་ཡིན། དེ་སོང་ད་ད་ལྟ་བར་དུ་ང་ཚོས་འདུག་ཚོད་དཔག་ཅིག་ད་མིང་གཞུང་དེབ་འགོད་ནང་ལ་མར་དེ་བལྟས་ཡོང་དུས་ལོ་གཞོན་སྐྱེས་དཔེ་མང་པོ་འདུག་ད་ལོ། ག་རེ་ཟེར་ན་ད་དེ་གཅིག་ཕ་མས་ཀྱི་ཐུགས་རྗེ་བཀའ་དྲིན་རེད། ཕ་མ་གིས་འགན་འཁྱེར་ནས་སྤུ་གུའི་དཔྱ་ཁྲལ་དེ་ཚོ་བསྡུས། ཨ་ནི་ཁྱེད་རང་འོས་བསྡུ་བྱེད་དགོས་རེད་ད། ཨ་ནི་དེ་མིན་ཅིག་ད་ལོ་ནད་ཡམས་ཀྱི་རྐྱེན་གྱིས་ཨ་ནི་དྲ་རྒྱའི་ནང་ལ་ཨ་ནི་འོས་གཞི་གི་སྐོར་ལ་དེ་མང་པོ་ཅིག་སླེབས་ཡོང་དུས་ཨ་ནི་སྤུ་གུ་དེ་ཚོ་དྲ་རྒྱ་ལྟ་ཡ་དགའ་པོ་རེད་བ། དེ་བྱས་ཙང་སྤུ་གུ་དེ་ཚོས་དེའི་ཐོག་ལ་ད་ང་ཚོས་ཀྱི་ད་ལོ་འོས་བསྡུའི་ཆ་ཤས་ཤུགས་ཆེན་པོ་ལེན་གྱི་རེད་བསམ་གྱི་འདུག་ག་རེ་ཟེར་ན། ལོ་5གི་རྗེས་ལ་མི་2800ནས་མི་4000ཙམ་ད་དེབ་འགོད་བྱས་པ་བྱུང་བ་ཡིན་ན་ཁྱད་པར་ཞེ་དྲག་རེད། སྤྱིར་བཏང་བྱས་པ་ཡིན་ན་ང་ཚོའི་གི་སྔོན་མ་མི་2800གིས་དེབ་འགོད་བྱས་ཡོད་རེད། 2015-16ལ། འོས་ཤོག་དངོས་སུ་འཕེན་མཁན་དེ་མི་1500མ་གཏོགས་བྱུང་ཡོད་མ་རེད། ང་ཚོས་ཚོད་དཔག་བྱེད་ཚུགས་ཀྱི་རེད་བསམ་གྱི་འདུག་དེ་སོང་ཙང་ད་ལོའི་དེ་དེབ་འགོད་བྱེད་མཁན་དེ་ང་ཚོས་ཚོད་དཔག་དེ་མི་4000རེད། ས་གནས་འདིར་ཕྱི་ལོ་2016ལོའི་འོས་བསྡུའི་འདེམས་བསྐོ་དང་བསྡུར་ན། ད་ལོའི་འོས་བསྡུའི་འདེམས་བསྐོ་བྱེད་མཁན་མང་བོ་ཡོད་པ་མ་ཟད། གཞོན་སྐྱེས་ཚོས་དོ་སྣང་ཆེན་པོ་བྱེད་བཞིན་པའི་སྐོར་འགྲེལ་བརྗོད་གནང་ཞིང་། དཔྱ་ཁྲལ་འགན་འཛིན་ཉི་མ་དོན་གྲུབ་ལགས་ཀྱིས་འདས་པའི་ཟླ་གཅིག་གཉིས་རིང་དཔྱ་ཁྲལ་འབུལ་མཁན་མང་བོ་བྱུང་ཡོད་པའི་སྐོར་འགྲེལ་བརྗོད་བྱས་སོང་། དང་བླངས་དཔྱ་དངུལ་འདིའི་ཐོག་ནས་ད་ལྟ་ཅིག་ད་སོ་སོ་ངོས་ནས་དང་དུ་བླངས་འདུག་ཕུལ་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་ད་ལྟའི་ཆར་མི་4000ལྷག་ཙམ་ལ་ད་5000མ་ཟིན་ཙམ་འདུག་ཟླ་བ་གཉིས་ནང་འདི་ཆགས་ཀྱི་ཡོད་རེད། དངུལ་འདི་ཆ་བཞག་མཁན་ཡིན་ན་ད་ལྟ་བར་དུ་ཅིག་ང་ཚོའི་གི་དེ་ནས་ཧ་ལམ་འབུམ་དྲུག་ཙམ་ཆགས་བསྡད་ཀྱི་ཡོད་རེད། འདི་ཅིག་ད་ཅིག་གི་མི་མང་ཚང་མས་ཀྱི་ངོས་ནས་ཕྱག་ལས་ཡོད་པ་དང་མེད་པ་དང་ད་གང་ལྟར་རྒན་གཞོན་བར་གསུམ་གྱི་འདུག་ཕྱིན་ཕལ་ཆེར་ད་ཅིག་ཚང་མས་ཀྱི་དཔྱ་དངུལ་ཕུལ་ནས་ཐུགས་སྣང་གནང་གི་འདུག་ཟེར་ཞུ་ཡས་ཡིན། ཁོང་གིས་ད་བར་བསྡོམས་པའི་མི་4000་ལྷག་གི་དཔྱ་ཁྲལ་ལག་དེབ་ཀྱི་དངུལ་ཕུལ་བ་བསྡོམས་ན་ཨ་སྒོར་འབུམ་དྲུག་བྱུང་ཡོད་པ་འགྲེལ་བརྗོད་བྱས་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོར་ཇི་བིར་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་བོད་མི་ཉུང་ཤས་ཤིག་ལས་མེད་པའི་ལྷོ་ཀོ་རི་ཡ་རྒྱལ་ཁབ་ནང་བོད་ཀྱི་སྲོལ་རྒྱུན་རོལ་གཞས་པ་ཁ་རག་སྤེན་པ་ལགས་ཀྱིས་བོད་ཀྱི་འཁྲབ་སྟོན་རིག་གཞུང་གང་ཐུབ་ངོ་སྤྲོད་གནང་བཞིན་ཡོད་པའི་སྐོར་གསན་གཟིགས་གནང་རོགས། བོད་ཀྱི་སྲོལ་རྒྱུན་རོལ་གཞས་སྒྱུ་རྩལ་བ་ཁ་རག་སྤེན་པ་ལགས་ནི་2007་ལོར་རིག་གཞུང་བརྗེ་ལེན་གྱི་ཆེད་དུ་རྒྱ་གར་ནས་ལྷོ་ཀོ་རི་ཡའི་ནང་འབྱོར་འདུག་ཟླ་བ་6་གི་རིག་གཞུང་བརྗེ་ལེན་ཚར་བའི་རྗེས་སུ་ཁོང་ལ་རྒྱལ་ས་སོལ་ནང་ཡོད་པའི་Korea National University of Arts ཞེས་པའི་སྒྱུ་རྩལ་གྱི་མཐོ་སློབ་ཀྱི་ནང་མུ་མཐུད་ནས་རོལ་གཞས་ཀྱི་ཐོག་ལ་ལོ་4འི་རིང་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཐོབ་འདུག། སློབ་གྲྭ་འདི་ཀོ་རི་ཡ་ནང་ལོགས་ལ་ཡ་ད་ཨར་ཊི་ཐོག་ལ་ཡ་ནམ་བོ་ད་རྩེ་ཕུད་གཅིག་རེད་ཤག་ད་འདི་ལ་ཡ་འཛུལ་ཡ་མ་རག་པའི་དཀའ་ངལ་ཞེ་པོ་ཡོད། ད་ང་རང་ཚོ་ཡ་བསོད་བདེ་ལབ་ར་ད་ཨ་ནི་གོ་སྐབས་བཟང་པོ་དངོས་གནས་ལས་སླ་པོ་ངང་དུ་ཚུད་སོང་། ཨ་ནི་ང་རང་གི་ད་སྡེ་ཚན་འདི་འདི་རེད་ཤག་དེ་ཀོ་རི་ཡ་གི་ཨ་ནི་རིག་གཞུང་ད་རིག་གཞུང་ལབ་ན་རོལ་དབྱངས་ཀྱི་སྒྱུ་རྩལ་གྱི་ཨ་ནི་རོལ་དབྱངས་གསར་རྩོམ་པའི་སྡེ་ཚན་ནང་ལོགས་ལ་ཡ་ང་འདུག་སེ་བྱས་ཚུད་སོང་ཞུ་ཡ་ཡིན། མཐོ་སློབ་ཐོན་པ་ནས་བཟུང་ལྷོ་ཀོ་རི་ཡའི་ནང་སྡིངས་ཆ་འདྲ་མིན་གྱི་ཐོག་ལ་ཀོ་རི་ཡའི་རོལ་དབྱངས་རུ་ཁག་འདྲ་མིན་དང་ཡང་ན་ཁེར་རྐྱང་འཁྲབ་སྟོན་བྱེད་རྒྱུའི་གོ་སྐབས་མང་པོ་བྱུང་བཞིན་པའི་ཐོག་ནས་བོད་ཀྱི་རིག་གཞུང་ངོ་སྤྲོད་གང་ཐུབ་བྱེད་བཞིན་ཡོད་འདུག། ཅིག་སོ་སོ་གཅིག་པོ་ཅིག་ཨ་ནི་རྐྱང་པ་ཨ་ནི་ཕར་ཚུར་ལ་ཡ་མང་པོ་ཅིག་སྐད་བཏང་གི་ཡོད་རེད། ད་ཚོགས་པ་མང་པོ་འདྲ་མ་འདྲ་ཅིག་གི་སྐད་བཏང་དུས་ཨ་ནི་སོ་སོ་གི་ཨ་ནི་ཅིག་ད་སོ་སོ་ཡང་ཅིག་གཅིག་དུས་ནས་སོ་སོ་ལ་རང་དབང་ཡོད་རེད། སོ་སོ་ཁ་ཤེས་པ་དེ་ག་རེ་བཤད་བཤད་ཡོད་རེད་བ། འཁྲབ་དུས་གཞས་མ་བཏང་སྔོན་ལ་ཡ་གཞས་ཀྱི་ལོ་རྒྱུས་དང་ཨ་ནི་དེ་མཉམ་དུ་ལ་ཡ་ཡང་འབྲེལ་བ་ཡོད་རྒྱུ་ཨ་ནི་བོད་ཀྱི་ལོ་རྒྱུས་འདྲ་བོ་དང་ཨ་ནི་རོལ་དབྱངས་ཀྱི་ལོ་རྒྱུས་ཆས་གོས་ཀྱི་ལོ་རྒྱུས་ད་འདུག་སེ་འདུག་སེ་བྱས་གང་ཐུབ་ཐུབ་བྱས་ཨ་ནི་ང་རང་གིས་བྱེད་ཀྱི་ཡོད་ཞུ་ཡ་ཡིན། སྐྱེས་ཡུལ་རྒྱ་གར་ལ་དྭགས་བྱང་ཐང་ས་ཁུལ་ནས་ཡིན་པའི་ཁ་རག་སྤེན་པ་ལགས་ཀྱིས་བོད་གཞུང་ཟློས་གར་ནས་ཟློས་དགེ་འོས་སྦྱོང་དང་རྡ་ས་བོད་ཁྱིམ་ནང་ལོ་8་རིང་ཟློས་དགེ་གནང་བའི་རྗེས་ལ་ལྷོ་ཀོ་རི་ཡའི་ནང་འབྱོར་བ་ཞིག་རེད་འདུག། ཆུང་དུས་ནས་བོད་ཀྱི་རོལ་གཞས་ཀྱི་ཐོག་ལ་དོ་དབྱིངས་ཡོད་ཙང་ད་ག་རང་གི་ཐོག་ལ་མུ་མཐུད་ནས་གོ་སྐབས་དམ་འཛིན་དང་གནས་སྟངས་འདྲ་མིན་ལ་གདོང་ལེན་གྱིས་དཀའ་ལས་བརྒྱབ་བཞིན་ཡོད་འདུག། འདི་ལམ་ཁ་དེ་ངེད་ཀྱིས་འཇུག་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་བསམ་བྱས་བྱས་ཨ་ནི་དེ་འདུག་སེ་ལམ་ཁ་མ་སྐྱོ་བ་བྱས་འདུག་སེ་འགྲོ་བ་ཡིན། དཀའ་ལས་ག་རེ་འཕྲད་པ་ཡིན་ནའི་ད་དེ་མ་བཞག་པ་བྱས་ད་ག་རང་སྒང་ལ་མུ་མཐུད་ནས་འདུག་སེ་ཡོང་བ་ཡིན་ཞུ་ཡ་ཡིན། 2014་ལོར་ཁོང་གིས་ཀོ་རི་ཡའི་བུ་མོ་ཟླ་ཨུན་ཀང་དང་མཉམ་དུ་ཆང་ས་བརྒྱབ་ནས་ཁོང་གཉིས་ལ་ད་ཆ་ལོ་6་བྱས་པའི་བུ་མོ་ཞིག་ཀྱང་འདུག། ང་རང་ཡ་མོ་རང་ལ་ཡ་ད་ཅིག་དགའ་དགོས་པའི་རྒྱུ་མཚན་ལྟེ་བ་དེ་ནི་བོད་པའི་ཆོས་དང་རིག་གཞུང་ཨ་ནི་གཙོ་བོ་དེ་ཨ་ནི་ང་རང་ཚོ་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དཔེ་ཁོ་རང་དད་པ་ཆེན་པོ་ཞེ་དྲག་ཡོད་རེད་ད། འོ་འདི་གིས་ཨ་ནི་སོ་སོ་ལ་ཡ་ཡིད་དབང་འཕྲོག་ཡ་བྱེད་པ་དེ་འདྲའི་དཔེ་ཡག་པོ་རེད་བསམ་བསམ་ཞིག་འདུག་སེ་དྲན་བྱས་ད། ཨ་ནི་ང་ཚོ་2014་ལ་འདུག་སེ་ཐུག་པ་རེད། ཨ་ནི་འདུག་སེ་ཐུག་བྱས་དགའ་རོགས་ཆགས། ཨ་ནི་དེ་ནས་ལམ་སང་ང་ཚོ་ཡ་ཆང་ས་གི་སྐད་ཆ་བཤད་པ་རེད། ད་ལྟའི་ཆར་ཁོང་ཉིད་ལྷོ་ཀོ་རི་ཡའི་ལྷོ་ཕྱོགས་སུ་ཆགས་པའི་ས་གནས་བོ་སོང་གི་ནང་བོད་ཀྱི་འགྲེམས་སྟོན་ཁང་ཞིག་ཡོད་པ་དེའི་ནང་ཕྱག་ལས་གནང་བཞིན་པ་རེད་འདུག། ལྷོ་ཀོ་རི་ཡའི་ནང་ད་ལྟའི་ཆར་བོད་མི་60་ཙམ་ཞིག་ཡོད་པ་རེད་འདུག། ལེ་ཚན་འདི་གོ་སྒྲིག་དང་སྙན་སྒྲོན་ཞུ་མཁན་རྡ་རམ་ས་ལ་ནས་ཚེ་བརྟན་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།